འདི་ལ་ལ་ད། ང་ཚོ་ཚ་དེ་ཅི་དགོས་རེད། ག་རེ། ང་ཚོ་ཚ་དེ་ཅི་དགོས་རེད། ག་རེ་ལབ་སོང་། ང་གོ་མ་སོང་། སོ་རི། ང་ཚོ་ཚ་དེ་ཅི་དགོས་རེད། ཀ་ག་འོག་ཇ་གི་གུ་ཇི། གཅིག་དེ་ན། ཨོ་དེ་བརྗེ་བར་དེ་བརྗེ་བར། ཨོ་དེ་བརྗེ་བར་དེ་བརྗེ་བར་ད་ར། ངས་ཁྱེད་ཚོ་ལ་ལེ་ཊར་མང་པོ་ཞིག་ར། ཡི་གེ་མང་པོ་ཞིག་ངས་ཁྱེད་ཚོ་སྤྲད་སྤྲད་བཏང་བྱས་མིག་སི་བྱས་ར། ཁྱེད་ཚོ་དེ་ཨའི་ཌེན་ཊི་ཕའི་བྱས་ར། ད་གོ་སོང་། ཁྱེད་ཚོ་དེ་འདི་བྱས་རེད། ག་རེ། ངོས་འཛིན་བྱས་ར། གོ་སོང་། ཧ་གོ་བ་བྱས་ར། ད་གོ་སོང་། ངས་སི་ཀི་རིན་ཤེར་བྱས་དྲི་མ་ཅི་ཞིག་ཡིན། ལགས་སོ། ཨོ་ཡ། སི་ཀི་རིན་སླེབས་སོང་། སི་ཀི་རིན་སླེབས་སོང་། ཡ་ཡ། དཔེ་ཡག་པོ། ཡ། དང་པོ་སུ་ལ་ཡིན། དང་པོ། ད་ང་ལ་མི་དང་པོ་གཉིས་པ་ལག་པ་བརྐྱངས་རེད། ཡ་ཡ། དང་པོ་བསྟན་འཛིན་བདེ་ལེགས་ཡིན་ལ་སོ། དང་པོ་བོའི་སི་ཡིན་ད། དང་པོ་བོའི་སི་ར། ནེག་སི་གརལ་སི་བྱས་ན་འོ་སོང་། དང་པོ་བོའི་སི་རེ་ཌི་བྱས་འོ་སོང་། བསྟན་འཛིན་གངས་རི། བསྟན་འཛིན་བདེ་ལེགས། བསྟན་འཛིན་བློ་བཟང་། བློ་བཟང་གྲགས་པ། བསྟན་འཛིན་ཚུལ་སྒྲོན། འོ་སོང་། བོའི་སི་རེ་ཌི་བྱས་ཨ། ཨོ་ཡ། ད་དང་པོ་ང་ལ་བསྟན་འཛིན་བདེ་ལེགས་ར། བསྟན་འཛིན་བདེ་ལེགས། ཡ། བསྟན་འཛིན་བདེ་ལེགས། ང་དེ་ཅིག་ཀློག་ད། ཀ་ཡ་བཏགས་ཀྱ་གི་གུ་ཀྱི། Very good, very good. དཔེ་ཡག་པོ། གཉིས་པ་དེ། མ་ཡ་བཏགས་མྱ། དཔེ་ཡག་པོ། གསུམ་པ་དེ། འ་འོག་ཙ་ན་རོ་ཙོ། འ་འོག་ཙ་ན་རོ་ཙོ་ཞབས་ཀྱུ་ཙོ། ཡག་པོ་ཡིན་ན་འདི་ག་རེ། འདི་སེ་ཀེན་ཌི་ལེ་ཊར་དེ་ག་རེ། སེ་ཀེན་ཌི་ལེ་ཊར་དེ། ཚ་ན་རོ་ཚོ། Yes, yes. འ་འོག་ཚ་ན་རོ་ཚོ་ར། དཔེ་ཡག་པོ། བསྟན་འཛིན་བདེ་ལེགས་དཔེ་ཡག་པོ། འ་འོག་ཚ་ན་རོ་ཚོ་རེད་ད་ཧོ་སོང་། ཡ་ནེག་སི་ང་ལ་བསྟན་འཛིན་གངས་རི་ཡིན་ད། བསྟན་འཛིན་གངས་རི་འདི་ཀློག་ད། བསྟན་འཛིན་གངས་རི་ཡོད། ཀ་ལ་བཏགས་ཀླ། དཔེ་ཡག་པོ། འདི། ག་ཡ་བཏགས་གྱ་ན་རོ་གྱོ། དཔེ་ཡག་པོ། ག་ཡ་བཏགས་གྱ། གྱ་ན་རོ་གྱོ། དཔེ་ཡག་པོ། འདི། ཏ་ལ་བཏགས་ཏླ། ཞབས་ཀྱུ་ཏླུ། དཔེ་ཡག་པོ་ར། དེ་བསྟན་འཛིན་བདེ་ལེགས་དང་བསྟན་འཛིན་གངས་རི་ཀློག་ས་ར། བསྟན་འཛིན་བདེ་ལེགས་བསྟན་འཛིན་གངས་རི་གཉིས། ད་ནི་ངས་མི་གཞན་པ་ལ་ཀློག་འཇུག་ད་ཁྱོད་རང་ཡག་པོ་ལྟ་ཀློག་ཧ་སོང་། ཁྱོད་རང་དེ་ཚོ་ཀློག་དེ་ཚོ་དེ་try to read, okay, silently. ཁྱོད་རང་གཉིས་དེ་ཀློག་ཡ་ཊ་རའི་བྱེད་ཧ་སོང་། ཡ་ཡ། ད་བསྟན་འཛིན་གངས་རི་དང་བསྟན་འཛིན་བདེ་ལེགས་ཚ་ས་དཔེ་ཡག་པོ་ཀློག་ས། ད་ང་ལ་བསྟན་འཛིན་ཚུལ་བློ་ཡིན་ད། བསྟན་འཛིན་ཚུལ་བློ་ཀློག་ད། ཁྱེད། དེ་བསྟན་འཛིན་ཚུལ་བློ་འདི་ཀློག་ད། ང་མཐོང་གི་མི་འདུག་མཐོང་མི་འདུག་མཐོང་སོང་། ཨོ་མ། མ་ཤེས་ཀྱི་མེད། ཡག་པོ་ད་འདི་ཁྱོད་ཨོ་བསྟན་འཛིན་ཚུལ་བློ་འདི། ཡ་གི་གུ་ཡི་ར། ཡ་གི་གུ་ཡི། དཔེ་ཡག་པོ། དེ་གཉིས་པ་དེ། དེ་གཉིས་པ་དེ། ང་མ་རེད། ཀ། ག་ཡ་བཏགས་ག། ག་ཡ་བཏགས་ག་འགྲེང་བུ་གེ། ད་འདི་བསྟན་འཛིན་ཚུལ་བློ་འདི་ག་རེ། ཀ། ཀ་ལ་བཏགས་ཀ། ཀ་ལ་བཏགས་ཀ། འགྲེང་བུ་གེ། ཡ་ཡ། བསྟན་འཛིན་ཚུལ་བློ་འདི་ཀ་ལ་བཏགས། ཀ་ལ་བཏགས། ཀྱ། ཀྱ་འགྲེང་བུ་ཀྱེ་རེད་ལ་སོང་ད། ད་འདི་ཁྱོད་ཚོ་འདི་ཀ་རེག་ཤན་བྱེད་ཀྱིན་ཡོད། སུས་ཀ་རེག་ཤན་བྱས་དེ། འདི་མི་གཅིག་ཀ་རེག་ཤན་བྱས་ད། ཀ་ལ། ཡ་ཡ། བསྟན་འཛིན་བདེ་ལེགས་ཀ་རེག་ཤན་བྱས་ད། བསྟན་འཛིན་བདེ་ལེགས་ཀ་རེག་ཤན་བྱས་ད། ཀ་ལ་བཏགས་ཀླ་འགྲེང་བུ་ཀླེ། ཀ་ལ་བཏགས་ཀླ་འགྲེང་བུ། དཔེ་ཡག་པོ། བསྟན་འཛིན་བདེ་ལེགས་ར། བསྟན་འཛིན་ཚུལ་བློ་ག་རེ་ལབ་གོ་སོང་། འདི་བསྟན་འཛིན་ཚུལ་བློ་འདི་རེད་ད། འདི་ཀ་ལ་བཏགས་ཀླ་ར། ཕར་སི་ཊི་ལེ་ཊར་འདི་ཀ་ལ་བཏགས་ཀླ། ཀླ་འགྲེང་བུ་ཀླེ་རེད་ད་གོ་སོང་། ད་ངས་འདི་བསྟན་འཛིན་ཚུལ་བློ་ལ་སྟོན་གོ། བསྟན་འཛིན་ཚུལ་བློ་འདི་ལྟ་ལོ། བསྟན་འཛིན་ཚུལ་བློ་འདི་ག་རེ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ར། བྱས་ཙང་། ཀ་ལ་བཏགས་ཀླ་ཡིན་ཙང་ཀ་ལ་བཏགས་ཀླ་པ་ལ་སི་འགྲེང་བུ་ར། འདི་ཀློག་ད། འགྲེང་བུ་ཀླེ། དཔེ་ཡག་པོ་ར། ད་དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཚུལ་བློ་ཀ་ལ་བཏགས་ཀླ། ཀླ་འགྲེང་བུ་ཀླེ་ར། བསྟན་འཛིན་ཚུལ་བློ་འདི་ཀློག་ད། གཉིས་པ་འདི། ཀ་ལ་བཏགས་ཀླ། ཞབས་ཀྱུ་ཀླུ། Very good. དེ་ཚུར་ལ་དཔེ་ཡག་པོ། ཀ་ལ་བཏགས་ཀླ། ལ་ཞབས་ཀྱུ་ཀླུ་ར། དཔེ་ཡག་པོ་ཀློག་སོང་། དེ་ནས་དེ་ཚུར་ལ་ང་ལ་ལ་རིང་པོ་འདི་ཀློག་ད། ར་གི་གུ་རི། དཔེ་ཡག་པོ། དེ་ཚུར་ལ་དཔེ་ཡག་པོ། ར་གི་གུ་རི། ད་ང་ལ་བློ་བཟང་གྲགས་པ་ཡིན་ད། བློ་བཟང་གྲགས་པ། བློ་བཟང་གྲགས་པ་འདི་ཀློག་ད། ཧ་ན་རོ་ཧོ། དཔེ་ཡག་པོ། དེ། ག་རེ། དེ་ཚུར་ག་རེ། དེ་བློ་བཟང་གྲགས་པ་ག་རེ། ད་ཀ་ཨ་ཀ། Very good. དཔེ་ཡག་པོ་ཀློག་སོང་། དེ་ཚུར་ག་རེ་དེ། བློ་བཟང་གྲགས་པ་དཔེ་ཡག་པོ་ཀློག་སོང་། དེ། མ། Very good. བློ་བཟང་གྲགས་པ། Very good. ད་ང་ལ་ནེག་སི་བསྟན་འཛིན་བློ་བཟང་ཡིན་ད། བསྟན་འཛིན་བློ་བཟང་འདི་ཀློག་ད། འདི་ཀློག་ད་བསྟན་འཛིན་བློ་བཟང་། མ། འདི་ཡག་པོ་ད། Oh, ས། I couldn't see. Very good. འདི་ས་རེད་འདུག་ར། ཡ་ཡ། འདི། ཉ་གི་གུ་ཉི། Very good. ཉ་གི་གུ་ཉི། དཔེ་ཡག་པོ། འདི། ཏ་ར་བཏགས། ཏ་ར་བཏགས་ཏྲ། Very good. དཔེ་ཡག་པོ་ཀློག་སོང་། ཏ་ར་བཏགས་ཏྲ་ར། དཔེ་ཡག་པོ་ཀློག་སོང་། ད་འདི་བསྟན་འཛིན་བློ་བཟང་ཚར་སོང་། བསྟན་འཛིན་ཨི་རེག་ནོར་བུ་ཡོད། བསྟན་འཛིན་ཨི་རེག་ནོར་བུ་ཡོད། ཨི་སི་ཡ་བསྟན་འཛིན་ཨི་རེག་ནོར་བུ་ཨ། བསྟན་འཛིན་ཨི་རེག་ནོར་བུ་དེ་རིང་ཨེབ་སེན་ཡིན་ས་རེད། དེ་རིང་ཁོ་ལིབ་ཞུ་ཡིན་ས་རེད། བསྟན་འཛིན་ཨི་རེག་ནོར་བུ་དེ་རིང་ཡོད་ས་མ་རེད་ཀ་ལཱས། ཡ་ཡ། ད་བསྟན་འཛིན་ཨི་རེག་བློ་བཟང་གྲགས་པ་ཚར། བསྟན་འཛིན་ཚུར་ལོག་ཚར་ས་ར། ད་སུ་སླེབས་ཚར་ལབ་ན་བསྟན་འཛིན་ལྷ་མོ་དང་བསྟན་འཛིན་ཆོས་སྐྱིད་དགའ་དགའ། བསྟན་འཛིན་དབང་ཕྱུག་ཀློག་ཚར་རེད། བསྟན་འཛིན་དབང་ཕྱུག་ཡོད། བསྟན་འཛིན་དབང་ཕྱུག་ཡོད། ཡ་ཡ། བསྟན་འཛིན་དབང་ཕྱུག་སྒུག་དོ། སྐད་སྒུག་དོ། བསྟན་འཛིན་དབང་ཕྱུག་ཡ་ཡ། བསྟན་འཛིན་དབང་ཕྱུག་ང་ལ་དེ་ཀློག་ཨ་ལོ། བསྟན་འཛིན་དབང་ཕྱུག་དེ་ཀློག་ད། ག་འདུག་དེ། ཨོ་ཡ་དེ། དེ་ངས་དེ་མག་ཅིག་དང་མག་དེ་ལ་ལྟ་ལོ། ག་འོ་ཇ་ན་རོ་ཇོ་ང་ཇོང་། No. ག་འོ་ཇ་ན་རོ་ཇོ་ང་ཇོང་། དེ་སེ་ཀན་ལེ་ཊར་དེ་ག་རེད། སེ་ཀན་ལེ་ཊར་དེ་ར། ངས་ཁྱོད་རང་ཡག་པོ་ད་ནི་ཁྱོད་ཀི་ལི་ཡར་མཐོང་གི་ཡོད་ས་མ་རེད། ངས་ཁྱོད་རང་ཀི་ལི་ཡར་སྟོན་ན་དེ་སྐོར། སེ་ཀན་ལེ་ཊར་དེ་འདི་རེད་ཡ། སྐར་མ་གཅིག་གོ། སེ་ཀན་ལེ་ཊར་དེ་འདི་རེད། སེ་ཀན་ལེ་ཊར་འདི་རེད་ད་འདི། དེ་ག་རེད་བསྟན་འཛིན་དབང་ཕྱུག་ཚ། ཙ་ར་ཙ། ཙ་ར། ད་འདི་ཙ་ཡིན་ཙང་། དེ་ནས་གོ་ག་རེ་ག་རེ། ག་འོ་ཙ་ན་རོ་ཙོ་ང་ཙོང་། ཙོང་། ཙ་ན་རོ་ཡོད་མ་རེད། ཙ་ན་རོ་ཐུང་དེ་ཙ་ན་རོ་ཡོད་མ་རེད་ད་དེ་ལ། གོ་ནི་གོ་ནི། གོ་ཙ་ང་ཙང་། དཔེ་ཡག་པོ། བསྟན་འཛིན་དབང་ཕྱུག་དཔེ་ཡག་པོ། གོ་ཙ་ང་ཙང་ར། དཔེ་ཡག་པོ་ར་དེ། ག་འདུག་ཨོ། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ། ཀ་ར་བཏགས་ཀྲ། ཀྲ་ཞབས་ཀྱུ་ཀྲུ་ར། དཔེ་ཡག་པོ། བསྟན་འཛིན་དབང་ཕྱུག་དཔེ་ཡག་པོ་ར་དེ། ང་། ག་རེ་ག་རེ། ར་ང་བཏགས་རྔ། དཔེ་ཡག་པོ། བསྟན་འཛིན་དབང་ཕྱུག་དཔེ་ཡག་པོ་ལ་ས། ར་ང་བཏགས་རྔ། ད་ང་ལ་བསྟན་འཛིན་ཆོས་སྐྱིད་དགའ་དགའ་ཡིན་ད། བསྟན་ཆོས་དགའ་འདི་ཀློག་ད། ག་རེ་ལོ། འདི་འདི་འདི། ང་མཐོང་མི་འདུག་ད། མཐོང་དེ་ད་ད། ཀ་གི་གུ་ཀི། དཔེ་ཡག་པོ། བསྟན་འཛིན་ཆོས་སྐྱིད་དགའ་དཔེ་ཡག་པོ་ཀློག་ས་ད། འདི། ར་བ་བཏགས་རྦ། དཔེ་ཡག་པོ། བསྟན་འཛིན་ཆོས་སྐྱིད་དགའ་ར་བ་བཏགས་རྦ། དཔེ་ཡག་པོ་ཀློག་ས་འདི། ཇ་ལ་བཏགས་ཇླ། ཟ་ལ་བཏགས་ག་རེ། ཟ་ལ་བཏགས་ཟླ། ཁྱོད་ཚོ་ཟ་ལ། བསྟན་འཛིན་ཆོས་སྐྱིད་དགའ་དགའ་དེ་ཟ་ལ་བཏགས་ཟླ་རེད་ལ་ཟེར་ར། ཁྱོད་ཚོ་དེ་ཀ་རེག་ཤན་བྱེད་མཁན་ཡོད། དེ་ཀ་རེག་རེད། ཀ་རེག་ཤན་སུས་བྱས་ཡིན། ཡ་བསྟན་འཛིན་བློ་བཟང་བྱས་ན་ས། བསྟན་འཛིན་ལྷ་མོ་བྱས། ཟ་ལ་བཏགས་ཟླ་སུས་ལབ། ཡ་ཡ། བསྟན་འཛིན་ལྷ་མོ་འདི་ཀ་རེག་ཤན་བྱེད་ད། ང་ལ་ཡིན། སུ་རེད་ཟེར་ན། བསྟན་འཛིན་དབང་ཕྱུག་ལགས། བསྟན་འཛིན་དབང་ཕྱུག་ལགས་རེད། བསྟན་འཛིན་དབང་ཕྱུག་ཟ་ལ་དེ་ལགས་རེད་ཟེར། ཡ་ཡ། བསྟན་འཛིན་ལྷ་མོ་དང་པོ་ཀ་རེག་ཤན་བྱེད་ར། ནེག་སི་ང་ལ་བསྟན་འཛིན་བདེ་ལེགས་ཀ་རེག་ཤན་བྱེད་ཡ། ནེག་སི་བློ་བཟང་གྲགས་པ་ཡིན་ད། འདི་ག་རེ། བསྟན་འཛིན་ལྷ་མོ་འདི་ག་རེ། ས་ལ་བཏགས་སྡ། ས་ལ་བཏགས་སྡ་རེད་ལ་ཟེར་ར། བསྟན་འཛིན་བདེ་ལེགས་འདི་ས་ལ་བཏགས་སྡ་རེད། ས་ལ་བཏགས་སྡ་རེད། ས་ལ་བཏགས་སྡ་རེད་ལ། བསྟན་འཛིན་བློ་བཟང་གྲགས་པ་འདི་ག་རེ། བློ་བཟང་གྲགས་པ། ས་ལ་བཏགས་སྡ། དཔེ་ཡག་པོ་ར། བསྟན་འཛིན་ཆོས་ཀྱི་དགའ་བ་འདི་ག་ལ། ས་ལ་བཏགས་སྡ། དཔེ་ཡག་པོ་ར། ས་ལ་བཏགས་སྡ་རེད་དང་སོང་ཡ་ཡ། བསྟན་འཛིན་ཆོས་ཀྱི་དཔེ་ཡག་པོ་ཀློག་ས་ཡ། ས་ལ་བཏགས་སྡ་བྱས། ད་བསྟན་འཛིན་ལྷ་མོ་ཡིན་ན། བསྟན་འཛིན་ལྷ་མོ་འདི་ཀློག་ད། ག་རེ་ཟེར། མཐོང་དོ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ་ར། དཔེ་ཡག་པོ་འདི། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། དཔེ་ཡག་པོ་འདི། ས་ཀ་བཏགས་སྐ། ག་རེ། ས་ཀ་བཏགས་སྐ། དེ་ཡག་པོ་ལྟ། བསྟན་འཛིན་ལྷ་མོ་འདི་ཀི་ལི་ཡར་མཐོང་གི་ཡོད་བསམ་པ་ད། འདི་ཡག་པོ་ལྟ། འདི་གང་ལེ་ཊར་ཨེ་བོབ་ལེ་ཊར་དེ་ག་རེ། ཁོ་ས་ཀ་བཏགས་སྐ་ལབ་སོང་། ས་ཀ་བཏགས་སྐ་ལབ་སོང་། ང་ཁོ་ཡི་དེ་ལ་ཀ་བཏགས་ལྐ་ལབ་ཡོད་ཅེས། ཡ་ཡ། ས་ཀ་བཏགས་སྐ་ལབ་ནི་དཔེ་ཡག་པོ་ཡ། ཡག་པོ་ཆགས། དེ་ད་ང་ལ་ད་ལའིན་གཉིས་ལྷག་སོང་། ལའིན་གཉིས་ངས་ད་ངས་མི་ཅོས་བྱས་ད་ང་ལ། བསྟན་འཛིན་གངས་རི་འདི་ཀློག་ད། ཞབས་ཀྱུ། ཞབས་ཀྱུ། དཔེ་ཡག་པོ། བསྟན་འཛིན་བདེ་ལེགས་འདི་ག་རེ། ཞ་མ་བཏགས་སྨ། ག་རེ། ཞ་མ་བཏགས་སྨ། ར་མ་བཏགས་རྨ། དཔེ་ཡག་པོ། བསྟན་འཛིན་ཆོས་ཀྱི་དགའ་བ་འདི་ལ་ད། ས། ཀ་བ་ཟུར་ཀ། ཀ་བ་ཟུར་ཀ་རེད་ལ་ཟེར་ར། བསྟན་འཛིན་ལྷ་མོ་འདི་ཀློག་ད། ཨ། ག་རེ། ཨ། འདི་ཀློག་འདི་ཀློག་ད། འདི་ཀློག་ད། བསྟན་འཛིན་ལྷ་མོ་འདི། ཨ་འདག་གི་གུ་འདི། ཨའོ་ག་རེ། ཨ་འདག་གི་གུ་འདི། ཨའོ་ད་གི་གུ་འདི། དཔེ་ཡག་པོ། དེ་ནས་བསྟན་འཛིན་བློ་བཟང་བྱས། བསྟན་འཛིན་བློ་བཟང་ཀློག་ཚར་རེད། བསྟན་འཛིན་བློ་བཟང་འདི་ཡིན་ན་ཡ་ང་ལ། བསྟན་འཛིན་བློ་བཟང་། བསྟན་འཛིན་བློ་བཟང་འདི་ཀློག་ད། ཨོ། འདི་ཀློག་ད། ས། ཙ་བཏགས་སྩ། དཔེ་ཡག་པོ། བསྟན་འཛིན་བློ་བཟང་ས་ཙ་བཏགས་སྩ། དཔེ་ཡག་པོ་ཀློག་ས། བསྟན་འཛིན་ཚུར་ཀློག་འདི་ཀློག་ད། ཇ། ཀོ། བསྟན་ཚུར་ཀློག་སྐད་ཆ་ལ་ཀློག་བསྟན་ཚུར་ཀློག་འདི་ག་རེ། ཇ། བསྟན་ཚུར་ཀློག་འདི་ཤེས་ཀྱི་ཡོད། ཡ་བསྟན་ཚུར་ཀློག་འདི་ཀློག་ཊ་རའི་བྱས། མ་ཤེས་ན་གས་མ་རེད། ཁྱོད་རང་ག་རེ་དྲན་གྱི་འདུག་འདི་ལབ་ད། ཁ་ནས་ལབ་ད། ཁྱོད་རང་སེམས་ནང་ག་རེ་ཡིན་གྱི་ཡོད་འདི་ལབ་ད། ཇ། དེ་སུས་ཤེས་ཀྱི་ཡོད། དེ་སུས་ཤེས་ཀྱི་ཡོད། བསྟན་འཛིན་གངས་རི་དང་བསྟན་འཛིན་བདེ་ལེགས་ཤེས་ཀྱི་ཡོད་ལ་ས། བསྟན་འཛིན་ལྷ་མོ་གསུམ་མིན་ན། དང་པོ་བསྟན་འཛིན་གངས་རི། གཉིས་པ་བསྟན་འཛིན་བདེ་ལེགས། གསུམ་པ་བསྟན་འཛིན་ལྷ་མོ་ལ་ལོ། ཡ་བློ་བཟང་གྲགས་པ་ཤེས་ཀྱི་ཡོད་ལ་ས། ཡ་འདི་ག་རེ། བསྟན་འཛིན་གངས་རི་འདི་ག་རེ། ཚ་བ་ཟུར་ཚ། ཚ་བ་ཟུར་ཚ་རེད་ལ་ས། བསྟན་འཛིན་གངས་རི་ཡི་ར་སྐར་མ་གཅིག་གོ། ཨོ་ཡ། ཚ་བ་ཟུར་ཚ་ར་བསྟན་འཛིན་གངས་རི། བསྟན་འཛིན་བདེ་ལེགས་ག་རེ། འདི་ག་རེ། ཚ་བ་ཟུར་ཚ། འདི་ག་རེ། བསྟན་འཛིན་བདེ་ལེགས་འདི། ག། འདི་འདི་འདི། ནེག་སི། ཚ་བ་ཚ་བ་ནེག་སི་འདི། ཤ་བ་ཟུར་ཤ། ཤ་བ་ཟུར་ཤ། དཔེ་ཡག་པོ། ནེག་སི། ང་ལ་ནེག་སི་སུ་ལ། བསྟན་འཛིན་ལྷ་མོ་ལ་ད། མ་ད། མ་ད། ག་རེ། ག་རེ་ཏེ། ར་བ་ཟུར་ར། ར་བ་ཟུར་ར། བསྟན་འཛིན་ལྷ་མོ་ར། བློ་བཟང་གྲགས་པ་འདི་ལ་ད་ང་ལ། བློ་བཟང་གྲགས་པ་འདི་ཀློག་ད། དཔེ་ཡག་པོ། བློ་བཟང་གྲགས་པ་དཔེ་ཡག་པོ་ཀློག་ཤེས་ཤག་ཡ་ཡ། ཁྱོད་ཚོ་དཔེ་ཡག་པོ་སྦྱངས་ཤག་ཁྱོད་ཚང་མ་དཔེ་ཡག་པོ་སྦྱངས་ཤག་ཧོ་མོ་དཔེ་ཡག་པོ་སྦྱངས་ཤག་དཔེ་ཡག་པོ་ཀློག་ཤེས་ཤག་ད་ཁྱོད་ཚོ་ལ་འདི་རྔན་པ་ཅིག་སྤྲད་འོ་དྲན་སོང་། ད་ཁྱོད་ཚོ་ལ་རྔན་པ་སྤྲད་ཐུབ་མི་འདུག་ད། ཁྱོད་ཚང་མ་དཔེ་ཡག་པོ་ཀློག་ཤག་ད་ང་ཚོ་ནེག་སི་ཊི་ག་རེ་བྱེད་རེད་ལབ་ན། ནེག་སི་ཊི་ང་ཚོ་འདི་རེད་ད། ཁྱོད་རང་ཚོ་ར་དེ་ད་བསྟན་འཛིན་ལྷ་མོ། ཡ་ནེག་སི་ཊི་ཁྱོད་ཚོ་ག་རེ་བྱེད་ར་ཧོ་སེ། ཁྱོད་རང་ཚོ་ལ་ཊོ་པིག་གཅིག་ཅུས་བྱས་ལོ། དེའི་སྒང་ལ་ཁྱོད་རང་ཚོ་three sentence prepare བྱས་ཡ་ཧོ་སོང་། ཚང་མ། Everyone get clear ཨ། ཊོ་པིག་གཅིག་གཅིག་བདམས་མ་ཚང་མ། ཊོ་པིག་གཅིག་གཅིག་ཅུས་བྱས་ར། དེའི་སྒང་ལ་three sentence, three sentence. ལགས་སོ། ཡ་ཡ། དང་པོ་པི་རི་པེར་མ་བྱས་སྔོན་ལ་ང་ལ་ཀོ་ཤན་གཅིག་ཡོད་ད། ཀོ་ཤན་འདི་ཁྱོད་ཚོ་ལན་རྒྱག་ཐུབ་ཡོད་ད། ང་ལ་ཀོ་ཤན་གཅིག་ཡོད་ད། ཀོ་ཤན་འདི་ར་འདི་མའིན་ཌི་ཀླད་པ་སུ་ཡག་པོ་བལྟ་ཡ་རེད་ད། ཤརཔ་མའིན་ཌི་སུ་དུ་བལྟ་ཡ་རེད་ད། ཧ་སོང་། དང་པོ་ར་ཤིང་སྡོང་གཅིག་སྒང་ལ་ར་ཕོ་རོག་གཅིག་ཡོད་རེད་ད། ཕོ་རོག་བྱིའུ་གཅིག་ཡོད་རེད། ཧ་སོང་། On the tree there was a crow. Crow ཧ་སོང་། ཕོ་རོག་གཅིག་ཤིང་སྡོང་སྒང་ལ་ཕོ་རོག་གཅིག་བསྡད་ཡོད་རེད། ཤིང་སྡོང་སྒང་ནས་མར་ཕོ་རོག་དེ་ར་བཙོག་པ་བཏང་རེད། ཧ་སོང་། བཙོག་པ་བཏང་ལབ་ན་ཤིཊ་ཤིཊ་ཧ་གོ་ཡ། བཙོག་པ་ར། ཕོ་རོག་དེ་ར་བྱིའུ་དེ་བཙོག་པ་བཏང་རེད་ད། ཧ་སོང་། བཙོག་པ་བཏང་ར་བཙོག་པ་དེ་ར། དེ་ནི་ས་སྒང་ལ་སླེབས་མ་རེད་མ། གྷ་རའུན་ཌི་སྒང་ལ་སླེབས་མ་རེད་ད། བཙོག་པ་བཏང་རེད། ཡིན་ནའི་བཙོག་པ་དེ་ར་གྷ་རའུན་ཌི་སྒང་ལ་སླེབས་མ་རེད། ཧ་སོང་། ག་རེ་བྱས་ནས་ག་རེ་བྱས་ནས་གྷ་རའུན་ཌི་སྒང་ལ་སླེབས་མ་རེད། ཀོ་ཤན་ཀི་ལི་ཡར་ཆགས་སོང་། བསྟན་འཛིན་ཆོས་སྐྱིད་ག་ག་ལ་ད། བསྟན་འཛིན་ཆོས་སྐྱིད་ག་ག་ལ་ཡིན་ལ། Because maybe it landed on something like a person's head or, I don't know, maybe like a delivery box. It could be anything. བསྟན་འཛིན་ཆོས་སྐྱིད་ག་ག་ཡི་ཌེ་ལི་ཝ་རི་བོག་སི་སྒང་ལ་ཟག་ལ་སྟ་དེ། I know because I've experienced it before. It was a very terrible feeling. བསྟན་འཛིན་ཆོས་སྐྱིད་ག་ག་ཨེགས་པི་རི་ཡན་སི་ཡོད་ལ་ཟེར། བསྟན་འཛིན་ཆོས་སྐྱིད་ག་ག་དེ་ཤིང་སྡོང་འོག་ལ་ཁ་ལག་ཟས་དེ་ཟེར་ར། ཁོ་ཁ་ལག་ནང་ལ་དེ་ཕོ་རོག་དེ་གང་དེ་དེ་ར། It fell while I was walking to swimming class with my jojo, even though I don't have a blood-related brother. I was like, "Wipe it off, wipe it off." And he started laughing at me. I was so pissed. ཡ་ཡ། བསྟན་འཛིན་ཆོས་སྐྱིད་ག་དཔེ་ཡག་པོ། བསྟན་འཛིན་ཆོས་སྐྱིད་ག་ཨེགས་པི་རི་ཡན་སི་སྒང་ལན་རྒྱག་གི་འདུག་ར། བསྟན་འཛིན་ཆོས་སྐྱིད་ག་ག་ལ་ཟེར་ན་ཡང་ནི་ཌེ་ལི་ཝ་རི་བོག་སི་སྒང་ལ་ཟག་རེད། ཡང་ནི་མི་གཅིག་ག་ཅེ་ཧེཌ་སྒང་ལ་ཟག་རེད། མགོ་སྒང་ལ་ཟག་རེད་ལ་ཟེར་ར། ད་བསྟན་འཛིན་བདེ་ལེགས་ཡིན་ད། ཕོ་རོག་ཁ་ལག་ཡིན་ད། ཕོ་རོག་ཁ་ལག་ཅི་ནི་ཟ་དེ། ད་ཁ་ལག་ཡག་པོ་མ་རེད། ད་ཤི་ད་བཙོག་པ་བཏང་། ཨ་རེད། བསྟན་འཛིན་བདེ་ལེགས། ཁྱོད་ཚང་མ་ཅི་ར་ཨེན་སར་རྒྱག་ལོ། ངའི་གི་ཨེན་སར་འདི་ར་ལ་སི་ལ་ཡིན་ན་ཧ་སོང་། ངའི་ཨེན་སར་ལ་སི་ན་ཡ། བསྟན་འཛིན་བདེ་ལེགས་ལ་སི་ར། བསྟན་འཛིན་བདེ་ལེགས་ཀ་ཅིག་ག་རེ་ཁྱོད་དེ་ག་བ་འགྲོ་ལ་ཡིན། བཙོག་པ་ར། ཕོ་རོག་གི་བཙོག་པ་བཏང་རེད་ནས་བཙོག་པ་དེ་ས་སྒང་ལ་གྷ་རའུན་ཌི་སྒང་སླེབས་མ་རེད། ག་བ་འགྲོ་རེད་ད་ཁོ། བཙོག་པ་དེ་ག་བ་འགྲོ་རེད། ནེག་སི་བསྟན་འཛིན་བློ་བཟང་ཡིན་ད། བསྟན་འཛིན་བདེ་ལེགས་བཙོག་པ་དེ་ག་བ་འགྲོ་རེད། Think, think, think. བསམ་བློ་བཏང་ཨ། ཡ་བསྟན་འཛིན་བློ་བཟང་ལན་རྒྱག་ད། Wait, what'd you say again? དེ་གོ་སྐམ་གཅིག་གོ། ཕོ་རོག་ཅིག་ཡོད་ར། ཕོ་རོག་བར་ཌི་ཅིག་ཡོད་རེད། དེ་ཕོ་རོག་ལ་ནི་ཀོ་རོ་ཅིག་ཡོད་ར། ཧ་སོང་། CROW ཀོ་རོ་ཅིག་ཡོད་རེད་ད། ཀོ་རོ་དེ་ར་ཤིང་སྡོང་སྒང་ནས་ཁོ་ཊི་རི་སྒང་ལ་བསྡད་རེད། ཊི་རི་སྒང་ནས་མར་ཁོ་བཙོག་པ་བཏང་རེད། བཙོག་པ་བཏང་ར། བཙོག་པ་དེ་ས་སྒང་སླེབས་མ་རེད། གྷ་རའུན་ཌི་སྒང་སླེབས་མ་རེད། ཁོ་ག་བ་འགྲོ་རེད། ཡ་བསྟན་འཛིན་བདེ་ལེགས་ཡིན་ད་ལན་རྒྱག་ད། དེ་ཕོ་རོག་དེ་བཙོག་པ་བཏང་ནས་ཕོ་རོག་གཞན་པ་སྒང་ལ་བཙོག་པ། ཨ་ལེ་ཨ་ལེ་ཨ་ལེ་འོ། བསྟན་འཛིན་བདེ་ལེགས་ཀྱི་ར། Other crow ཕོ་རོག་གཞན་པ་ག་ཅིག་ར་དེའི་གཟུགས་པོ་སྒང་ལ་འགྲོ་རེད་ལ། ཡ་ཡ། ལན་དཔེ་ཡག་པོ་རྒྱག་སོང་ར། བསྟན་འཛིན་ཆོས་སྐྱིད་ག་ག་ཅང་བསྟན་འཛིན་བདེ་ལེགས་ཀྱིས་དཔེ་ཡག་པོ་རྒྱག་ད་བློ་བཟང་གྲགས་པ་ལ་ད་བློ་བཟང་གྲགས་པ་ལན་རྒྱག་ད། ག་རེ་བྱེད་བློ་བཟང་གྲགས་པ་ག་རེ་བློ་བཟང་གྲགས་པ་ཟ་བཞག་མ་ར། བློ་བཟང་གྲགས་པ་ག་རེ་བྱེད་རེད། ཨེན་སར་ག་རེ། བློ་བཟང་གྲགས་པ་ཨན་སར་ག་རེ། A head. ཡ་ཡ། མི་གཅིག་ཀ་ནི་མགོ་སྒང་ལ་འགྲོ་རེད་ལ་ཟེར། བློ་བཟང་གྲགས་པ། བློ་བཟང་གྲགས་པ་ཅིག་སེམས་པ་གཞན་པ་བསྟན་འཛིན་ལྷ་མོ་ག་རེ་ལན་ག་རེ། ཁྱོད་ཀྱི་ཨན་སར་ག་རེ། Question ལ་ཨན་ཌར་སི་ཊེན་ཌི་བྱེད་མི་འདུག་ག་རེ། Question ལ་ཨན་ཌར་སི་ཊེན་ཌི་བྱེད་མི་འདུག་ཨ་ལེ། བསྟན་འཛིན་ལྷ་མོ་ཁོ་ཤན་ཧ་གོ་མི་འདུག་དེ་ར། བསྟན་འཛིན་ལྷ་མོ་ལ་ཁོ་ཤན་ཡག་པོ་ཅན་གྱིས་ཨེགས་པི་ལེན་བྱས་ད། On the tree ར། ཤིང་སྡོང་གཅིག་གི་སྒང་ལ། ཀོ་རོ་གཅིག་བསྡད་ཡོད་ད། ཀོ་རོ་ཧ་གོ་སོང་། ཀོ་རོ་ཡོད། ཀོ་རོ་གཅིག་བསྡད་ཡོད་ད་ཧ་གོ་སོང་། ཀོ་རོ་དེ་ར་བཙོག་པ་བཏང་ར། བཙོག་པ། Shit ཡོད་ད། ཤིཊ། བཙོག་པ་བཏང་ར་ད་ཧ་གོ་སོང་། བཙོག་པ་བཏང་ར། བཙོག་པ་དེ་དངོས་གནས་བྱས་ན་གྷ་རའུན་ཌི་སྒང་སླེབས་ཡོད་ར། ཡིན་ནའི་ཀོ་རོ་ག་ཅིག་ཤིཊ་དེ་ར་གྷ་རའུན་ཌི་སྒང་སླེབས་ཡོད་མ་རེད། བཙོག་པ་བཏང་རེད། ཡིན་ནའི་གྷ་རའུན་ཌི་ས་སྒང་སླེབས་ཡོད་མ་རེད། ཁོ་ག་པར་འགྲོ་རེད་ད། བཙོག་པ་དེ་ག་པར་འགྲོ་རེད། སི་ལེ་ག་ཡ་སི། བསྟན་འཛིན་དབང་ཕྱུག་ཞིབ་བསམ་བློ་བཏང་ད་ཤག་བསྟན་འཛིན་དབང་ཕྱུག thinking deeply. བསྟན་འཛིན་ཚུར་ལོག་ལེན་རྒྱུ་མེད། Very easy རེད་ད། ཁྱོད་ཚོ་ཤེས་མི་འདུག very easy རེད་ད་དེ། Too easy. ཡ་བསྟན་འཛིན་དེ་ལ་ད་བསྟན་འཛིན་ལ་ཡིན་ལ་ཡིན་ལ། Yeah. Crow shits the ground. དེ་མ་རེད། དེ་མ་རེད། དེ་མ་རེད་ད། ད་ངས་ལབ་པ་བློ་བཟང་གྲགས་པ་ལ་ད། We gonna ག་རེ། On the tree. ཤིང་སྡོང་སྒང་ལ་འགྲོ་རེད་ལབ་ཡིན་པས་བློ་བཟང་གྲགས་པ། On the tree འགྲོ་རེད། ཨ་ལེ་ཨོ། བློ་བཟང་གྲགས་པ་ཤིང་སྡོང་སྒང་ལ་འགྲོ་རེད། བསྟན་འཛིན་ག་རེ་ལན་ཅིག་རྒྱག་ད། ག་བསྟན་འཛིན་ག་རེ་ལན་ག་རེ། ཨན་སར་ག་རེ། ཨན་སར། ཨོ། ད་ནི་ཁོ་ཤན་འདི་ག་ཨན་སར་ག་རེ། ཁོ་ཤན་ག་རེ། ཁོ་ཤན་ཧ་གོ་མི་འདུག་ར། བསྟན་འཛིན་ག་རེ། བསྟན་འཛིན་ག་རེ་ར། ཤིང་སྡོང་གཅིག་སྒང་ལ་ར། བྱིའུ་གཅིག་ཡོད་ད། བར་ཌི་གཅིག་ཡོད་ར། ཧ་གོ་སོང་། བར་ཌི་དེ་བཙོག་པ་བཏང་ར་ད། བཙོག་པ་ཤིཊ་བཏང་ར། ཧ་གོ་སོང་། ཤིཊ་དེ་ནས་གྷ་རའུན་ཌི་སྒང་སླེབས་ཡོད་མ་རེད། ཤིཊ་དེ་དངོས་གནས་བྱས་ནས་ས་སྒང་ལ་ཟག་འོ་ར། ས་སྒང་ལ་ཟག་ཡོད་མ་རེད་ད། གྷ་རའུན་ཌི་སྒང་སླེབས་ཡོད་མ་རེད། ཁོ་དེ་ག་པར་འགྲོ་རེད་ད། ཤིཊ་དེ་ག་པར་འགྲོ་ཤག་རེད། ཡ། བསྟན་འཛིན་བདེ་ལེགས་དང་བསྟན་འཛིན་ལྷ་མོ་གཉིས་ལ་ས། དང་པོ་བསྟན་འཛིན་བདེ་ལེགས་ལ་ད། No. Yeah, a person was eating food, then all the shit was on his plate, and then when he was about to eat it, he probably threw up. བསྟན་འཛིན་བདེ་ལེགས་ཀྱིས། བསྟན་འཛིན་བདེ་ལེགས་ཀྱིས་མིའི་ཁ་ལག་སྒང་ལ་འགྲོ་རེད་ལབ་ཟེར། ཁ་ལག་སྒང་ལ་འགྲོ་ནས་མི་དེས་ཟ་བཞག་རེད་ལབ་ཟེར། དཔེ་ཡག་པོ། བསྟན་འཛིན་བདེ་ལེགས་དཔེ་ཡག་པོ་ར། བསྟན་འཛིན་ལྷ་མོ་ཡིན་ད། All these stories, these big stories come up from a simple question. ཡ་ཡ། དེ་ཨན་སར་ཨི་ཟི་རེད་ད། བསྟན་འཛིན་ལྷ་མོ་ལ་ད། Two answer. ནི་གཅིག་ནི་གཅིག་ལ་ས། ནི་གཞན་མ་ང་གཅིག་པུ་ལ་དེ། ནི་གཅིག་ག་རེ། ནི་ཕན་དེ་རེད། ནི་ག་ཅིག་ཁོ། མི་གཅིག་མགོ་སྒང་ལ་འགྲོ་རེད་ར། གཅིག་ག་རེ། Another answer. གཅིག་དེ་ལ་ཤིང་སྡོང་ལ་གཞན་པ་བྷི་རན་ཆི་ལ་འོང་ས། ཨ་ལེ། ཤིང་སྡོང་གཞན་པ་ག་ཅིག་བྷི་རན་ཆི་སྒང་ལ་འགྲོ་རེད་ལ། ཡ་བསྟན་འཛིན་བློ་བཟང་ལ་ད། བསྟན་འཛིན་བློ་བཟང་བློ་བཟང་གྲགས་པ་གཉིས་ད། The shit went on my face. བསྟན་འཛིན་བློ་བཟང་ང་ཅིག་གདོང་པ་སྒང་ལ་འགྲོ་རེད་ལ། ཕེ་སི་སྒང་ལ་འགྲོ་རེད་ལ། Wait, did you just say the bad word? What? བློ་བཟང་གྲགས་པ་ག་རེ། Did he just say the shit went on my face? ཡ་བློ་བཟང་གྲགས་པ་ཡ་དེ་ཁྱོད་ཚོ་སེམ་ཨན་སར་འགྲོ་རེད་ཤག་ཁྱོད་གདོང་པ་སྒང་ལ་འགྲོ་རེད་ལ། ཕེ་སི་སྒང་ལ་འགྲོ་རེད་ལ། བསྟན་འཛིན་དབང་ཕྱུག་ལ་ཡོད། ཡིན་ལ། ལ་ད། ཁོ་ཚོ་ཚིག་སྡུག་ཅག་ལ་རེད། ཚིག་སྡུག་ཅག་ཡ། ཨོ་ཁོ་ཚོ་ཤི་ལ་སོང་། The S word. ཨ་ལེ་ཨ་ལེ་ཨོ། མ་རེད་མ་རེད་མ་རེད་མ་རེད། ཁོ་བཙོག་པ་བཙོག་པ་ལ་བཙོག་པ་ལ་ད། བཙོག་པ་ལ་ན་ཤིཊ་རེད་ད། རེད་རེད་ཨོ། བཙོག་པ་ལ་ན་ཨིང་ ཨིང་ལིཤ་ལ་ག་རེ་ལབ་དགོས། བཙོག་པ་ལ་other words ཡོད་རེད། ཨིང་ལིཤ་ལ་བཙོག་པ་ལ་ག་རེ་ལབ་དགོས་རེད། Poop. Poop. ག་རེ། Poop. ཤི་ལ་bad words རེད་ད། ཨ་ལེ་ཧུབ་ལབ་རེད། Poop, poop. ཨ་ལེ་ཕུབ། ཡ་ཡ་སོ་རི། ང་ཡ་ཧ་གོ་མ་སོང་། ཡ་ཡ་དཔེ་ཡག་པོ། བསྟན་འཛིན་དབང་ཕྱུག་དཔེ་ཡག་པོ་ལབ་སོང་། ཕུབ་ལབ་སོང་ར། ཨེན་སར་ག་རེ་ཧ་གོ་ཡོད། ཨེན་སར་ཨི་ཟི་རེད་ད། ཨེན་སར་ཨི་ཟི་རེད་ད། ག་རེ་ག་རེ་བྱས་ནས་ལབ་ན་ར། དེ་ཀྲོ་དེ་ཡིན་ད། དེ་བར་ཅིག་ད། དེ་བར་དེ་ར། ཧ་པེན་ཧ་པེན་གོན་དེ་ར་དེ་ནི། དེ་བར་དེ་ར། ཧ་པེན་ཧ་པེན་གོན་དེ་གོན་འགྲོ་དེ་ར། དེ་ནི་ཁོ་དེ་གྲའུན་ཌི་སྒང་སླེབས་མ་རེད། དེ་ཕུབ་དེ། ཨེན་སར་ག་རེ་ཧ་གོ་སོང་། Couldn't it go through, like, the holes, like this? Crows don't wear pants. It goes right through your leg. Like, དེ་བར་དེ་བར་དེ་ཧ་པེན་གོན་ར། ཧ་པེན་གོན་ནི་ཁོ་ས་སྒང་སླེབས་མ་ར། ཨ་ལེ་ཡ་ཡ་ད་དེ་ན་ར། I don't want to eat on my face. ཨ་ལེ་ཡ་ཡ་ད་ཇོག་ཅན་ད་ཇོག་ར། ཁྱེད་ཚོ་དེ་བོ་རིང་ཆེ་ད་ཡིན། ཁྱེད་ཚོ་དེ་ཇོག་ལ་ཡིན་ད། དཔེ་ཡག་པོ། ད་འགྲིག་གི་འདུག་ར། ད་ནེག་སི་ང་ཚོ་ག་རེ་ཧ་གོ་ལབ་ནས། ནེག་སི་ར། མཚམས་མཚམས་ར་ང་ཚོ་when I was in school ར། ང་ཚོ་སི་ཀུལ་ལ་ཡོད་དུས་ར། ཀོ་ཀོ་ནཊ་ཊི་རི་དོ། ཀོ་ཀོ་ནཊ་ཊི་རི་དཔེ་མང་པོ་ཡོད་ར་ང་ཚོ་སི་ཀུལ་ལ། ཧ་གོ་སོང་། ཀོ་ཀོ་ནཊ་ཊི་རི་སྒང་ལ་ར་ཀྲོ་མང་པོ་ཡོད་ར། ད་བྱིའུ་མང་པོ་ཡོད་ར། བཙོག་པ་བཏང་ར། བཙོག་པ་བཏང་ནས་པི་ལེཊ་ནང་འགྲོ་ར། ད་པི་ལེཊ་ནང་ལ་ཧ་གོ་སོང་། པི་ལེཊ་ནང་འགྲོ་ར། པི་ལེཊ་ནང་འགྲོ་ར། ཧ་མ་གོ་ར། ཟ་ཤ་ར་མཉམ་དུ། རའི་སི་དཱལ་མཉམ་དུ་འགྲོ་ར། མིག་སི་ཆེན་ཟ་ཤ་ར་ད། Nice. ཡ་ཡ། That is the ད་འགྲིག་གི་འདུག་ར། Grows up. ཡ་ཡ་ད་ཁྱེད་ཚོ་འདི། That's just the saddest thing. ཡ་ཡ་ཇོག་ལ་ཡིན་ད། ཇོག་ལ་ཡིན་ཇོག་ཡ་ཡ། ད་ཁྱེད་ཚོ། ཡ་ཡ། ད་ཁྱེད་ཚོ་སུ་པི་རི་པེར་ཡོད་ཡ། ཊོ་པིག་སུ་པི་རི་པེར་ཡོད། ཊོ་པིག་སྒང་ལ་30་སེན་ཊེན་སི་པི་རི་པེར་སུ་སུ་ཡོད་ལ་ད། བསྟན་འཛིན་བདེ་ལེགས་པི་རི་པེར་ཡོད་ར། བསྟན་འཛིན་བདེ་ལེགས་ཤརཔ་མའིན་ཌི་ར། ཊོ་པིག་གཅིག་སྒང་ལ་30་སེན་ཊེན་སི་ལབ་དང་ང་ལ། ཊོ་པིག་ཅུས་བྱས་རང་སོ་སོ་ར་བརྗོད་བྱ། ཊོ་པིག་ལབ་ན་ར་བོད་སྐད་ལ་བརྗོད་བྱ་ལབ་དགོས་ར། ཧ་གོ་སོང་། བརྗོད་བྱ། བརྗོད་བྱ་རང་སོ་སོ་བརྗོད་བྱ་བདམས་ར་ཅུས་བྱས། Then make three sentence on it. དེའི་སྒང་ལ་ར་དེ་ནས་སེན་ཊེན་སི་གསུམ་བཟོས། ཧ་གོ་སོང་། ཡ་ལ། ཡ་བསྟན་འཛིན་བདེ་ལེགས། བསྟན་འཛིན་བདེ་ལེགས་རེ་ཌི་རེད་ཤག་ར། བསྟན་འཛིན་བདེ་ལེགས་ལ་ད་ཊོ་པིག་ག་རེ། ཨ་ད་ལབ་ཡོད་མ་ཡ། ད་ཅུ་གི་ད། ག་རེ། ད་ཊོ་པིག་ལབ་གི་རེད། གསུམ། སེན་ཊེན་སི་གསུམ་ལ་ར་ཊོ་པིག་གཅིག་རེད། ཊོ་པིག་གཅིག་སྒང་ལ་three sentences. ཀི་ལི་ཡར་ཆགས་སོང་། ང་སྐར་མ་1་དགོས། ང་བསམ་བློ་གཏོང་དགོས་རེད། ཡ་ཡ། བསྟན་འཛིན་བདེ་ལེགས་བསམ་བློ་བཏང་ཡིན་ལ། ནས་བསམ་བློ་སུ་དང་པི་རི་པེར་སུ་ཡོད། བསྟན་འཛིན་ཆོས་སྐྱིད་དགའ་དགའ། བསྟན་འཛིན་ཚུལ་འགྲོ། བསྟན་འཛིན་བློ་བཟང་། བསྟན་འཛིན་ཆོས་བཟང་། བསྟན་འཛིན་ལྷ་མོ་ཏག་ཏག་འོང་། མི་གཅིག་ལབ་དང་ང་ལ། ཡ་དང་པོ་བསྟན་འཛིན་ག་རེ་ལབ་དང་། བསྟན་འཛིན་ག་རེ་ཊོ་པིག་གཅིག་སྒང་ལ་30་སེན་ཊེན་སི་ལབ་ང་ལ། ཤོ་ལོ་གཅིག་པོ་རེད། And བསྟན་འཛིན་གངས་རི་སྐད་ཆ་འདི་ཊོ་པིག་ག་རེ། བསྟན་འཛིན་གངས་རི་ཁྱོད་ཚོ་གཞན་པ་དེ་ཚོ་ཉན་ཡ་ལོ། བསྟན་འཛིན་གངས་རི་མི་གཅིག་གིས་སེན་ཊེན་སི་ལབ་ཀྱི་ར། ཁྱོད་ཚོ་ཉན་ཡ་ཧ་གོ་སོང་། ཁྱོད་རང་ཚོ་པི་རི་པེར་བྱས་ཡ་ཧ་གོ་སོང་། བསྟན་འཛིན་གངས་རི་ཁྱོད་ཊོ་པིག་ག་རེ། བསྟན་འཛིན་བདེ་ལེགས་ནེག་སི་ན། ཤོ་ལོ་གཅིག་པོ་རེད། ཤོ་ལོ། ཝན་སེན་ཊེན་སི་ལ། ཝན་སེན་ཊེན་སི་གཅིག་པོ་རེད། ཝན་སེན་ཊེན་སི་ལ། ཐི་རི་སེན་ཊེན་སི་ལ་ཧ་གོ་སོང་། Oh, three words. Or three words མ་རེད། Three sentence. Oh. དང་པོ་ཁྱོད་རང་གི་first, tell me your topic, please. བསྟན་འཛིན་གངས་རི་ཊོ་པིག་ག་རེ། ཡ་ཡ། བསྟན་འཛིན་གངས་རི་པི་རི་པེར་ཡོད། ང་ཧབ་ཏ་རུ་འདུག་ཡ་ཡ། བསྟན་འཛིན་གངས་རི་པི་རི་པེར་འདུག་ར། བསྟན་འཛིན་གངས་རི་ག་ཅི། ཊོ་པིག་ག་རེ། Topic. School. སི་ཀུལ་ཡིན་ན་བསྟན་འཛིན་གངས་རི་ག་ཅི་ཊོ་པིག་སི་ཀུལ་རེད་ལབ་ཟེར་ར། སི་ཀུལ་གང་ལ་ད་ཐི་རི་སེན་ཊེན་སི་ལ་ད། ངའི་དགེ་རྒན། ངའི་དགེ་རྒན་ཡག་པོ་རེད། ཏེ་སྐོར་ཁྱོད་ཚོ་འདི་སྐད་ཆེན་པོ་ལས་ཀ་མི་ཅིག་གོ་ངས་ཁྱོད་ཚོ་འདི་མིའུཊ་བྱས་འོ་ཝེ་སི་མིའུཊ་བྱས་སོང་། Wait a minute, okay. ཀ་མི་ཅིག་གོ། ཡ་ཡ། བསྟན་འཛིན་གངས་རི་ཨན་མིའུཊ་བྱས་ལ། བསྟན་འཛིན་གངས་རི་གཅིག་པོ་ཨན་མིའུཊ་བྱས་ང་ལ་ད། བསྟན་འཛིན་གངས་རི་ག་ཅི་ཊོ་པིག་དེ་སི་ཀུལ་རེད་ད་འོ་སོང་། སློབ་གྲྭ་རེད། སློབ་གྲྭ་འོ་སོང་། ད་བསྟན་འཛིན་གངས་རི་སློབ་གྲྭ་གང་ལ་ར་ཁོ་ཡི་ཚིག་གྲུབ་གསུམ་ལབ་གི་ད་འོ་སོང་། Three topics ལབ་གི་ད། Three sentence ལབ་གི་ར། ཁྱོད་ཚོ་ཉན་ཡ་ལོ་ཚང་མ། Others listen, okay. གཞན་མ་དུ་ཉན་ཡ། ཡ་ནེགསི་བསྟན་འཛིན་བདེ་ལེགས་ཡིན་ད། བསྟན་འཛིན་བདེ་ལེགས་ཀོ་ཤན་ཡོད། ང་སྦྱིན་པ་བཏང་ཆི་ཟེར། ག་རེ། ང་སྦྱིན་པ་བཏང་ཆི་ཟེར། ཡ་འགྲིག་རེད་འགྲིག་རེད་འགྲིག་རེད། ཡ་ཡ་ཨོ་ཁེ་ཨོ་ཁེ། སྦྱིན་པ་བཏང་ཆི་ཟེར། ཡ་ཡ་འགྲིག་རེད་འགྲིག་རེད། ཨོ་ཁེ་ཨོ་ཁེ། ཡ་བསྟན་འཛིན་གངས་རི་ལ་ད། ངའི་སློབ་གྲྭ་ཆེན་པོ་རེད། ངའི་དགེ་རྒན་ཡག་པོ་རེད། Oh, very good. དཔེ་ཡག་པོ། སེན་ཊེན་སི། ད་བསྟན་འཛིན་གངས་རི་ཡིས་ག་རེ་ལབ་ཟེར་ན། ཁོ་སློབ་གྲྭ་ཆེན་པོ་ཡོད་རེད་ར། His school is very large and very big ཡོད་རེད་ར། དེ་ནས་there are many teachers. དེ་ལ་སི་ཀུལ་ལ་སློབ་གྲྭ་ལ་ར་དགེ་རྒན་མང་པོ་ཡོད་རེད་ར། There are many teachers. ཧོ་སོང་། ཡ། ལཱསི་སེན་ཊེན་སི་དེ་ག་རེ་བསྟན་འཛིན་གངས་རི་ག་ཅི། དགེ་རྒན་ཆེན་པོ་རེད། དགེ་རྒན་ག་རེ། ཆེན་པོ་རེད། དགེ་རྒན་གྲུང་པོ་ཡོད་རེད་ར། དགེ་རྒན་དེ་ཚོ་སི་མཱར་ཊི་ཡོད་རེད་ར། ཤརཔ་མའིན་ཌེཌ་ཡོད་རེད། དཔེ་ཡག་པོ། བསྟན་འཛིན་གངས་རི་དཔེ་ཡག་པོ་ལབ་ས། ནེགསི་སུ་ཡིན། ནེགསི་བསྟན་འཛིན་ལྷ་མོ་ཡིན་ད། ཡ་ནེགསི་བསྟན་འཛིན་ལྷ་མོ་ལ་ད། ནེགསི་བློ་བཟང་། བསྟན་འཛིན་ལྷ་མོ་རྗེས་ལ་བློ་བཟང་གྲགས་པ་ཡིན་ད། བསྟན་འཛིན་ལྷ་མོ་ཡ། བསྟན་འཛིན་ལྷ་མོ་ཊོ་པིག་ག་རེ། ང་ད་ཡེ་ང་སློབ་གྲྭ་རྗེས་ལ་ཡིན་ཞེས་ང་སློབ་གྲྭ་ལ་སོང་ཧ་གོ། ཁྱོད་རང་ཊོ་པིག་ག་རེ་ལབ་ན་འགྲིག་གི་ད། ཁྱོད་རང་ཝིཤ། As your wish. ཁྱོད་རང་ཊོ་པིག་ཅུས་བྱེད་ད། བསྟན་འཛིན་ལྷ་མོ། སློབ་གྲྭ། སློབ་གྲྭ་ཡ། སློབ་གྲྭ་ང་ལ་བཤད་ན་འགྲིག་རེད་ཡ། འགྲིག་འགྲིག་རེད། ང་སློབ་གྲྭ་དགའ་ཡི་འདུག། ཡ་བསྟན་འཛིན་ལྷ་མོ་ཡིན་ར། སློབ་གྲྭ་དགའ་གི་འདུག་ཟེར་ར། ཁོ་རང་བསྟན་འཛིན་ལྷ་མོ་ཁོ་རང་སློབ་གྲྭ་ལ་དགའ་གི་འདུག་ཟེར་ཡ། དེ་ནི་ནེགསི། ཙི་ལི་ལ་ང་སློབ་གྲྭ་ལ་ང་བོད་པ་ལ་དགའ་པོ་འདུག་ཟེར། ག་རེ། བསྟན་འཛིན་ལྷ་མོ་སེ་ཀེན་ཌི་སེན་ཊེན་སི་ག་རེ་ཀི་ལི་ཡར་ཆགས་མ་སོང་། ང་བོད་པ་ནི་དགའ་པོ་ལ་ཧ་གོ་ང་ཡིན། ང་སློབ་གྲྭ་ནས་སི་ལི་སི་ལི་ང་ཡག་པོ་བྱེད་མི་འདུག། སློབ་གྲྭ་ལ་ག་རེ་ཡག་པོ་བྱེད་ཀྱི་འདུག་ལབ་ཡིན་མེད་བསྟན་འཛིན་ལྷ་མོ། སི་ལི་སི་ལི་ང་ཡག་པོ་བྱེད་མི་འདུག་ལ། Like math, I'm not really good at math sometimes. ཡ། ལཱསི་སེན་ཊེན་སི་དེ་ག་རེ་བསྟན་འཛིན་ལྷ་མོ་ག་ཅི། སེ་ཀེན་ཌི་ཊོ་པིག་སེན་ཊེན་སི་ཚར་ས། ལཱསི་སེན་ཊེན་སི་དེ། ངའི་སློབ་གྲྭ་ནང་ངའི་དགེ་རྒན་ཡག་པོ་རེད་འདུག། ཡ་སློབ་གྲྭ་ལ་དགེ་རྒན་འདི་ཚོ་དཔེ་ཡག་པོ་འདུག། Very good ར། བསྟན་འཛིན་ལྷ་མོ་དཔེ་ཡག་པོ་ཟེར། དེ་ནས་བློ་བཟང་གྲགས་པ་ཡིན་ད། བསྟན་འཛིན་བདེ་ལེགས་སླེབས་སོང་། སླེབས་སོང་། བསྟན་འཛིན་བདེ་ལེགས་སླེབས་ཚར་ཤག། ཡ་ཡ་བློ་བཟང་གྲགས་པ་ལ་ད་དང་པོ། བློ་བཟང་གྲགས་པ་ཊོ་པིག་ག་རེ། དགེ་རྒན་རེད། ཡི་གེ། ཡི་གེ། ཡ་ཡ། ཡ་དེ་བློ་བཟང་གྲགས་པ་གི་ཊོ་པིག་དེ་ཡི་གེ་ཡིན་ལབ་སྟ་ཧ་སོང་། ཡ་ཡ་འདི་ག་ལ་སེན་ཊེན་སི་བཟོས་ད། ང་ཡི་གེ་ཅི་བཟོ་ད། ང་ཡི་གེ་ག་རེ། ང་ཡི་གེ་ཅི་བཟོ་ད། དེ་ནི་བློ་བཟང་གྲགས་པ་ཁྱེད་རང་དེ། དེ་ནི་མ་ཝ་ཡར་ཞིག་འདུག། ཝ་ཡར་འདི་ག་ཅིག་འདི་ལ་རྡོག་རྡོག་ཞིག་འདུག། ནག་པོ་ཞིག་འདུག། བྷ་ལེག་དེ་ར། འོ་འདི་སྐད་ཆ་འོ་འདུག་བཤད་དང་། འོ་ཨོ་ཁེ། ཨོ་ཁེ། Talk like this. འོ་དེ་ནི་བཤད་ལོ། ད་ཨོ་ཁེ། Now tell. ང་ཡི་གེ་ཅི་བཟོ། ད་ནི་ཀི་ལེར་ཆགས་ཀྱི་མི་འདུག་གི། བློ་བཟང་གྲགས་པ་ཞིག་འདི་ཝོ་ཡིས་ཀི་ལེར་སླེབས་མི་འདུག་བློ་བཟང་གྲགས་པ། བློ་བཟང་གྲགས་པ་ཡི་གེ་ག་རེ། ང་ཡི་གེ་ག་རེ། ང་ཡི་གེ་ཏི་ས་ལྟ་གི་ཡོད། ང་ཡི་གེ་ཡག་པོ་སྦྱང་གི་ཡོད་ལབ་ཡིན་པས། དེའི་འགྲིག་འདུག་ར། ད་བློ་བཟང་གྲགས་པ་ཞིག་ཝོ་ཡིས་ཀི་ལེར་སླེབས་མི་འདུག་བློ་བཟང་གྲགས་པ་དང་པོ་དེ་ཡི་གེ་ཡག་པོ་སྦྱང་གི་ཡོད་འགྲོ་ལབ་ཟེར་ར། སེ་ཀེན་ཌི་ཊོ་པིག་དེ་སེ་ཀེན་ཌི་སེན་ཊེན་སི་དེ་ག་རེ། ང་ཅོ་ཅོ་ཡི་གེ་མང་པོ་བཏང་འདུག་ར། བློ་བཟང་གྲགས་པ་ཡི་གེ་མང་པོ་སྦྱང་གི་ཡོད་ཟེར་ར། བློ་བཟང་གྲགས་པ་ཡི་གེ་མང་པོ་སྦྱང་གི་ཡོད་ལབ་ཟེར་ར། དེ་ནས་ནེག་སི། ངའི་ཨ་མ་ཨིན་ཇི་ཡི་གེ་ཡག་པོ་སྦྱོང་མི་འདུག་ཨ་ལེ། བསྟན་འཛིན་བློ་བཟང་གྲགས་པ་ཅིག་ར། ཨ་མ་ཨིན་ཇི་ག་རེ། ཨིན་ཇི་ཡི་གེ་ཡག་པོ་སྦྱང་ལབ་ཀྱི་འདུག་ར། དཔེ་ཡག་པོ་ར། བློ་བཟང་གྲགས་པ། བློ་བཟང་གྲགས་པ་དཔེ་ཡག་པོ་བཟོས་ས་ར། ཁོ་ཅིག་འདི་ཕར་སི་ཊི་སེན་ཊེན་སི་ཀི་ལེར་ཆགས་མ་སོང་ར། གཞན་པ་དཔེ་ཡག་པོ། Very good. Next བློ་བཟང་བདེ་ལེགས། ང་། Yes, yes. ང་ཊོ་པིག་ནང་ལ་རེད། ཊོ་པིག་ག་རེ། ནང་ལ། ནང་ལ་ཨེ། ཡ་ཡ། ཧོམ་འགྲོ་ར་ད། ཡ་ཡ། སེན་ཊེན་སི་ག་རེ། ང་ནང་ལ་སླེབས་དུས་ང་པཱ་ལགས་ཏེ་སི་ལྟ་གི་ཡོད། ཏེ་སི་ལྟ་གི་འདུག་ཨ་ལེ། བསྟན་འཛིན་བདེ་ལེགས་ནང་ལ་སླེབས་དུས་པཱ་ལགས་ག་རེ་ག་རེ་བྱེད་ཀྱི་འདུག་ང་པཱ་ལགས་ཏེ་སི་ལྟ་གི་འདུག་པཱ་ལགས་ཡི་ག་རེ། པཱ་ལགས་ཏེ་སི་ལྟ་གི་འདུག་དྲན་གསོ་བཏང་གི་འདུག་ཨེ། ཏེ་སི། དྲན་གསོ་མིན་སི་ག་རེ། ཨིང་ལིཤ་ལ་ལ་ད། ཊི་ཝི། ག་ཊི་ཝི། ཨ་ལེ་ཨ་ལེ། ཨོ། པཱ་ལགས་ཊི་ཝི་ལྟ་གི་འདུག་ར། དཔེ་ཡག་པོ་ར། དཔེ་ཡག་པོ། དེ་ནེག་སི། ང་ནང་ལ་སླེབས་དུས་ཨ་མ་ཁ་ལག་ཟ་གི་འདུག་ཡ་ཡ། འདི་བསྟན་འཛིན་བདེ་ལེགས་ནང་ལ་སླེབས་དུས་པཱ་ལགས་ཁ་ལག་ཟ་བསྡད་ཤག་ཟེར་ར། བསྟན་འཛིན་བདེ་ལེགས་དཔེ་ཡག་པོ་བཟོས་ས་ར། བསྟན་འཛིན་བདེ་ལེགས། ད་ལྟ་ཊའིམ་ཞེ་དྲག་སླེབས་ཞེ་དྲག་ལྷག་མི་འདུག་ར། བསྟན་འཛིན་བདེ་ལེགས་དཔེ་ཡག་པོ། ནེག་སི་སུ་ཡིན། བསྟན་འཛིན་བློ་བཟང་ཚར་རེད། བསྟན་འཛིན་དབང་ཕྱུག་ཡོད་རེད་ར། བསྟན་འཛིན་འདི། I haven't. ཡ། བསྟན་འཛིན་བློ་བཟང་ཚར་ར། No, I didn't get བསྟན་འཛིན་ཚུར་ལོག་ཡིན་ད། བསྟན་འཛིན་ཚུར་ལོག་བསྟན་འཛིན་ཚུར་ལོག་ཉལ་བསྡད་མི་འདུག་ཡ། བསྟན་འཛིན་ཚུར་ལོག་ཊོ་པིག་ག་རེ། བསྟན་འཛིན་ཚུར་ལོག་རེ་ཌི་ཡོད། ཊོ་པིག་གང་ལ། རེ་ཌི་མ་རེད། བསྟན་འཛིན་ཚུར་ལོག་པི་རི་པེར་ཡོད། No. ཡ། བསྟན་འཛིན་ཚུར་ལོག་པི་རི་པེར་བྱེད་ཨའོ་སོང་། ནེག་སི་བསྟན་འཛིན་ཆོས་སྐྱིད་ག་ག་ཚར་རེད་ལ་རེད། ལབ་མེད། ཡ། བསྟན་འཛིན་ཆོས་སྐྱིད་ག་ག་ལ་ད། Can my topic be school? Okay, okay. ཊོ་པིག་རང་སོ་ག་རེ་བདམས་ན་འགྲིག་རེད། ད་རང་སོ་བདམས་ཡ་རེད། ངའི་སློབ་གྲྭ་ཆེན་པོ་ཡོད་རེད། ཡ་ཡ། དེ་ནི་ཆོས་སྐྱིད་ག་སློབ་གྲྭ་ཆེན་པོ་ཡོད་རེད། ཡ། དེ་ནི། ནི་སྤུ་གུ་མང་པོ་ཡོང་གི་རེད། རེད་རེད། སི་ཀུལ་ལ་སྤུ་གུ་མང་པོ་སླེབས་ཀྱི་རེད། ནེག་སི། རྟག་པར་ང་ཚོ། རྟག་པར་ང་སྤུ་གུ་མང་པོ་བོ་ལ་བཱས་འཁྱེར་གི་རེད། ཨ་ལེ། བསྟན་འཛིན་ཆོས་སྐྱིད་ག་དུས་ན་སྤུ་གུ་མང་པོ་མཉམ་དུ་ར་བཱས་ལ་རའིཌ་བྱེད་ཀྱི་འདུག་ཟེར་ར། དཔེ་ཡག་པོ་ར། ནེག་སི་སུ་ཡིན། བསྟན་འཛིན་བློ་བཟང་ཚར་ཡོད་མ་ར། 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 བསྟན་འཛིན་བློ་བཟང་ལ་ད། ལབ་ག་ལ་ཡོད་པས། བསྟན་འཛིན་བློ་བཟང་ག་གི་བརྗོད་བྱ་ག་རེ། ཊོ་པིག་ག་རེ། ཁྱོད་ཊོ་པིག་ག་རེ་ལ་སྐད་ལ་ཡིན། བསྟན་འཛིན་བློ་བཟང་། Take it easy, okay. དེ་ལས་སླ་བ་རེད་ད། འོ་སོང་དཀའ་ལས་ཁག་པོ་རེད་བསམ་ན་ཁྱོད་རང་དཀའ་ལས་ཁག་པོ་ཆགས་འགྲོ་ད། ཨི་ཟི། ངོ་ཚ་ཡ་མ་རེད་ད། Nothing to feel shy. འོ་སོང་ངོ་ཚ་ན་དེ་ནི་ཁྱོད་རང་ཤེས་རྒྱུ་དེ་དྲི་མ་ཆགས་དྲི་མ་བྱེད་འགྲོ་ད། ངོ་མ་ཚ་ར། Proudly, confident ཅན་ལ། འོ་སོང་། ཨ་ཕ། ཨ་ཕ་ཨ་མ་དང་ཅོ་ཅོ། བསྟན་འཛིན་བློ་བཟང་ང་ཅི་དང་པོ་ང་ལ་ཊོ་པིག་དེ་ཀི་ལི་ཡར་ལ་ད། ཊོ་པིག་དེ་ག་རེ། ཨ་ཕ་ཨ་མ་ཨ་ནེ་ཅོ་ཅོ། ཨ་ལེ། ཕེ་མི་ལི་རེད་ཤག་ཁོ་ཅི་འདི་ཊོ་པིག་འདི་ནང་མི་རེད་ཤག་ནང་མི་ཕེ་མི་ལི། ཧ་གོ་སོང་། ཡ་ཡ། དེ་ནས་དེ་ག་སེན་ཊེན་སི་ག་རེ། ང་ཨ་ཕ་ལགས། ང་ཨ་ཕ་ཨ་མ་ཅོ་ཅོ་དཔེ་མང་པོ་དགའ་ཡོད་རེད། རེད་རེད། དཔེ་ཡག་པོ། དེ་ཁོ་པཱ་ལགས་ཨ་མ་ཅོ་ཅོ་ཚང་མ་ལ་དཔེ་དགའ་གི་ཡོད་ཟེར་ར། ཁོ་དེ་ལབ་བྱེད་ཀྱི་ཡོད་ཟེར། དེ་ནས་ནེག་སི། ང་ཨ་མ་དཔེ་སྙིང་རྗེ་པོ་ཡོད་རེད། རེད། བསྟན་འཛིན་བློ་བཟང་ཨ་མ་དཔེ་སྙིང་རྗེ་པོ་ཡོད་རེད་ལབ་ཟེར་ར། ནེག་སི། དཔེ་ཡག་པོ། Last topic, last sentence. ཡ་ཡ། བསྟན་འཛིན་བློ་བཟང་བྲིས་འདུག་ར། བསྟན་འཛིན་བློ་བཟང་བྲིས་འདུག་བསྟན་འཛིན་བློ་བཟང་དཔེ་ཡག་པོ་བཟོས། ཡ། ཊུ་སེན་ཊེན་སི་ར། ནེག་སི་སུ་ཡིན། བསྟན་འཛིན་གང་རེད་ས་ས། བསྟན་འཛིན་འདི་ཡོད་ར། ང་ཚོ་འདི། དེ་ལ་བསྟན་འཛིན་དབང་ཕྱུག་ཡོད་ར་མ་ཡོད་མ་རེད། ང་ཨ་ཕ་རྫིག་པོ་ཡོད་རེད། བསྟན་འཛིན་བློ་བཟང་པཱ་ལགས་རྫིག་པོ་ཡོད་རེད། དཔེ་ཡག་པོ་ར། བསྟན་འཛིན་བློ་བཟང་ང་ཅིག་དཔེ་ཡག་པོ་བཟོས་ད། Very good. ནེག་སི་སུ་ལྷག་བསྟན་འཛིན་ཚུར་ལོ་ལགས་ཟེར། བསྟན་འཛིན་ཚུར་ལོ་ལགས་ད། བསྟན་འཛིན་ཚུར་ལོ་པི་རི་པེར་ཡོད། ལབ་ད་འོང་ལབ་ད། ཁྱོད་རང་འདི་རེད་ལབ་ད། བསྟན་འཛིན་ཚུར་ལོ་ག་ཅིག་ཊོ་པིག་ག་རེ། Park. པཱརྐ་ཡིན་ལབ་ཟེར་ར། པཱརྐ་ལབ་ནི་ང་ཚོ་དེ་རྩེད་མོ་རྩེ་ས་རེད་ར། ཕྲུ་གུ་རྩེད་མོ་རྩེ་ས་པཱརྐ་བྲིས་ན་ཡ། དེ་ནས། དེའི་སྐོར་ནས་ང་ཨ་མ་མཉམ་དུ་པཱརྐ་འགྲོ་གི་ཡོད། རེད། བསྟན་འཛིན་ཚུར་ལོ་པཱ་ལགས་ཨ་མ་མཉམ་དུ་པཱརྐ་ལ་འགྲོ་གི་ཡོད། དཔེ་ཡག་པོ། བསྟན་འཛིན་ཚུར་ལོ་ཡག་པོ་ཞིག་བསྡད་ཡ་ལོ། བསྟན་འཛིན་ཚུར་ལོ། Stay properly, okay? དཔེ་ཡག་པོ། བསྟན་འཛིན་ཚུར་ལོ་ཕྲུ་གུ་དཔེ་ཡག་པོ་ར། ཡ། ནེག་སི་སེན་ཊེན་སི་ག་རེ། ལཱ་སི་ཊི་གཅིག་ལབ་ད། བསྟན་འཛིན་ཚུར་ལོ་ལཱ་སི་ཊི་གཅིག་ལབ་ད། བསྟན་འཛིན་ཚུར་ལོ་ལཱ་སི་ཊི་སེན་ཊེན་སི་གཅིག་ལབ་ད། ང་པང་ཡ། ཡ། འགྲིག་འདུག་བསྟན་འཛིན་ཚུར་ལོ་འགྲིག་འདུག་ར། དཔེ་ཡག་པོ་ལ། ཚང་མ་དཔེ་ཡག་པོ་ལ་ཟ་སོང་། ད་ཁྱེད་ཚོ་ལ་ཀོ་ཤན་ཡོད། ཌའུཊ་དང་ཀོ་ཤན་འགྲོ་ཡོད་ཁྱེད་ཚོ་ལ། Is anyone have doubts and questions? ང་ཡོད་མ་རེད། བསྟན་འཛིན་ཚུར་ལོ་ལ་ཡོད་ལ། བསྟན་འཛིན་ཚུར་ལོ་ཀོ་ཤན་ག་རེ། ང་ཨ་མ་ཀོ་ཤན་ཡོད་རེད། ཡ་ཡ། ད་ནི་ཏེས་དེ་ཡ་ལོ། བསྟན་འཛིན་ཚུར་ལོ། ད་ནི་ལཱ་སི་ང་ཚོ་ཀི་ལཱ་སི་ཊའིམ་ཚུགས་ར། དེ་ནས་ཨ་མ་ལ་ལ་ཧ་སོང་། ཏེས་wait, wait little time, okay? ཡ་ཡ། གཞན་པ་སུ་ལ་ཡོད། ཁྱོད་ཚོ་ཀོ་ཤན་སུ་ལ་ཡོད་ཁྱོད་ཚོ་ལ། མི་འདུག་ར། ཀོ་ཤན་མི་འདུག་སང་ཉིན་ནི་ང་ཚོ་དེ་ག་རེ་པི་རི་པེར་བྱེད་ལས་ར་ཧ་སོང་། ཁྱོད་ཚོ་དེ་སང་ཉིན་ག་རེ་པི་རི་པེར་བྱེད་ལས་རེད། ཊོ་པིག་གཅིག་སྒང་ལ་ར་ཐི་རི་སེན་ཊེན་སི་པི་རི་པེར་བྱེད་ལས་རེད་ད་ཧ་སོང་། དེ་བསྟན་འཛིན་ལྷ་མོ་དང་བསྟན་འཛིན་བདེ་ལེགས་ཧ་གོ་ཤག་ར། ཀི་ལི་ཡར་ཆགས་ཤག་དཔེ་ཡག་པོ། སང་ཉིན་ཁྱོད་ཚོ་ཀི་ལཱ་སི་ཡོད་མ་རེད་ར། ལཱ་སི་ཀི་ལཱ་སི་ཡོད་མ་རེད། སང་ཉིན་ཀི་ལཱ་སི་ཡོད་མ་རེད། སང་ཉིན་སན་ཌེ་རེད་ཁྱོད་ཚོ། ད་ཁྱོད་ཚོ་ད་2 minutes left རེད། 2 minutes left ཆགས་ཤག་ར། བི་ཌི་ཡོ་ལྟ་ཡ་རེད། བི་ཌི་ཡོ་ལྟ་ཡ་མེད་ཁྱོད་ཚོ། 2 minutes left. ཁྱོད་ག་རེ་བྱས། བི་ཌི་ཡོ་ལྟ་ཡ་མེད། ལགས་སོ། རྒན་ལགས། Do we have no class tomorrow? Do we have no class tomorrow? སང་ཉིན་ཀི་ལཱ་སི་ཡོད་རེད་ད། སང་ཉིན་ཀི་ལཱ་སི་སེམ་ཊའིམ་རེད། ཧ་སོང་། ཡ་ཡ། བློ་བཟང་གྲགས་པ། བློ་བཟང་གྲགས་པ་ག་རེ་བྱས། བློ་བཟང་གྲགས་པ་འགྲོ་ཡིན་ལབ་སོང་། བློ་བཟང་གྲགས་པ་བི་ཟི་ཡོད་ལབ་སོང་། ཁྱོད་ཚོ་ག་རེ་བྱས། གཞན་པ་བི་ཌི་ཡོ་ལྟ་ཡིན་པས། 2 minutes left. ག་རེ་བྱས། བི་ཌི་ཡོ་ལྟ་ཡིན་པས། Yes, no? Yes. ཨོ་རེད་ཤག་ཡ་ཡ། ད་ང་ཚོ་འདི་བསྟན་འཛིན་ལྷ་མོ་གཅིག་ལབ་ཡིན་ལབ་ད། ང་ནི་three more actions རེ་ང་together more than ཉི་སོ་མ་ལ་ཅིག་བསྡད་འདུག་དེ་ཉི་སོ་མ་ནི་ཅིག་བསྡད་འདུག classroom ནང་། class མ་class། ཨ་ལེ། ཡ་ཡ། དེ་རིང་ཁྱེད་ཚོ་འདི་ལེཊ་ནའིཊ་བསྡད་ཀྱི་ར། ད་སང་ཉིན་སང་ཀི་ལཱ་སི་ཡོད་མ་ར། སང་དེ་རིང་ཁྱེད་ཚོ་སྐྱིད་པོ་བཏང་གི་ར། སྐྱིད་པོ་ཞིག་བསྡད་ཀྱི་ར། དེ་རིང་ག་རེ་བྱས། དེ་རིང་ཁྱེད་ཚོ་སེ་ཊར་ཌེ་ལ་ག་རེ་བྱས། ད་ཀི་ལཱ་སི་ཚར་ནས་ག་རེ་བྱས་རེད་ཁྱེད་ཚོ། དེ་པཱརཀ་འགྲོ་ཡ་རེད། མོལ་འགྲོ་ཡ་རེད། ག་པར་འགྲོ་ཡ་རེད། བསྟན་འཛིན་བདེ་ལེགས་ག་རེ། བོད་ཡིག་ཚིག་དེ་སྦྱངས་ནས་དེ་ང་རྩེད་མོ་རྩེ་དེ། ང་ཀོ་ཀ་རྩེད་མོ་རྩེ་དེ།